རྣམ་པ་ཚོ་སྐུ་ཁམས་བཟང་། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་VOA་ཨ་རི་རླུང་འཕྲིན་ཁང་གི་ལས་ཁུངས་ནས་ཐེངས་འདིའི་བོད་ཀྱི་ཆབ་སྲིད་བཙོན་པའི་ངོ་སྤྲོད་ཀྱི་ལེ་ཚན་འདི་གོ་སྒྲིག་ཞུ་གི་ཡོད། ང་ལེ་ཚན་གཙོ་སྐྱོང་བ་སྐལ་བཟང་འཇིགས་མེད་ཡིན། བོད་ཀྱི་ཆབ་སྲིད་བཙོན་པ་རྣམས་ཀྱིས་བོད་མིའི་རང་དབང་རྩོད་ལེན་གྱི་ཆེད་དུ་རྒྱ་ནག་གཞུང་གི་བཙོན་འོག་ཏུ་དཀའ་སྡུག་ཇི་ལྟར་མྱོང་ཡོད་པ་སོགས་ཀྱི་གནས་སྟངས་གསལ་སྟོན་སླད། འདི་ག་ཨ་རི་རླུང་འཕྲིན་ཁང་དང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གཉིས་ཟུང་འབྲེལ་གྱི་ཐོག་ནས་ལས་རིམ་འདི་གོ་སྒྲིག་ཞུས་པ་ཞིག་ཡིན། དེ་ཡང་ལྟེ་གནས་ཁང་གི་ཉམས་ཞིབ་ལ་གཞིགས་པ་ཡིན་ན། སྤྱི་ལོ་1990་ནས་ད་ལྟའི་བར་ཤེས་རྟོགས་བྱུང་བ་བོད་མི་ཆབ་སྲིད་བཙོན་པ་གྲངས་5500་ལྷག་ཙམ་བྱུང་ཡོད་པ་རེད་འདུག་ཐེངས་འདིའི་ང་ཚོའི་ཆབ་སྲིད་བཙོན་པ་ངོ་སྤྲོད་ཀྱི་ལེ་ཚན་འདིའི་ནང་། ལྷ་ས་ནས་ཡིན་པའི་བོད་ཀྱི་ཆབ་སྲིད་བཙོན་པ་མིག་དམར་སྒྲོལ་མ་ལགས་ཀྱི་སྐོར་ལྟེ་གནས་ཁང་གི་ཉམས་ཞིབ་པ་བསྟན་འཛིན་ནོར་སྒྲོན་ལགས་ཀྱིས་ངོ་སྤྲོད་གནང་གི་རེད། ལྷ་ས་ནས་ཡིན་པའི་མིག་དམར་སྒྲོལ་མ་ལགས་ནི་2001་ལོའི་ཟླ་བ་དང་པོའི་ནང་ལ་ནི་སྤྱི་བདེ་ལས་ཁུངས་ཀྱི་ཉེན་རྟོག་པས་བཀག་ཉར་ཁང་དུ་བཀག་ཉར་བྱས་འདུག་དེ་དུས་མིག་དམར་སྒྲོལ་མ་ལགས་ཁོ་རང་དགུང་ལོ་37་ཡིན་པ་དང་། ཁོ་རང་ལྷ་ས་ལ་ཡོད་པའི་གློག་འཕྲིན་ལྷན་ཁང་གི་ནང་ལ་ཕྱག་ལས་གནང་གི་འདུག་ཁོ་རང་དང་གྲོགས་མོ་ཁ་ཤས་ཅིག་གོང་ས་མཆོག་གི་བཀའ་སློབ་ཀྱི་བརྙན་ཐུང་ལྟ་བའི་རྒྱུ་མཚན་ལ་བརྟེན་ནས། སྤྱི་བདེ་ལས་ཁུངས་ཀྱི་ཉེན་རྟོག་པས་ཟླ་བ་3་རིང་ལ་བཀག་ཉར་ཁང་དུ་བཀག་ཉར་བྱས་ཤག་མིག་དམར་སྒྲོལ་མ་ལགས་ལ་ལོ་6་གི་ཁྲིམས་ཐག་བཅད་པ་དང་། ཁོ་རང་གི་གྲོགས་མོ་བཞི་དེ་ལ་རྒྱ་མི་སྒོར་5000་རེ་གི་ཆད་པ་བཅད་ནས་གློད་གྲོལ་ཐོབ་ཤག་དེ་ནང་བཞིན་གྱི་བོད་ནང་ལ་གོང་ས་མཆོག་གི་བཀའ་སློབ་ཉན་པ་དང་། བརྙན་ཐུང་ལྟ་བ། ཡང་ན་གོང་ས་མཆོག་གི་སྐུ་པར་ཉར་བའི་རྐྱེན་གྱིས་བོད་མི་མང་པོ་ཅིག་འཛིན་བཟུང་བྱེད་ཀྱི་ཡོད་པ་འདི་ང་ཚོ་མཁྱེན་གསལ་རེད། སྤྱིར་བཏང་བྱས་ན་སོ་སོའི་འདོད་པ་ཡོད་པའི་ཆོས་བྱེད་ཡ་དང་དད་པ་བྱེད་ཡ་འདི་ཁྲིམས་འགལ་གང་ཡང་མ་རེད། ང་ཚོའི་གི་རྒྱལ་སྤྱིའི་ཁྲིམས་དང་རྒྱ་ནག་གི་རྩ་ཁྲིམས་ལ་ལྟ་བ་ཡིན་ནའི་ཆོས་དད་རང་དབང་འདི་སྲུང་སྐྱོབ་བྱས་ཡོད་རེད། ཡིན་ནའི་རྒྱུན་དུ་མིག་དམར་སྒྲོལ་མ་ལགས་དང་འདྲ་བའི་ཆབ་སྲིད་བཙོན་པ་རྣམས་བཀག་ཉར་བྱས་ནས་ཁྲིམས་ཐག་བཅད་དུས་རྒྱལ་ཁབ་ཁ་བྲལ་གྱི་ཉེས་མིང་འོག་ལ་ཁྲིམས་ཐག་བཅད་ཀྱི་ཡོད་རེད། མིག་དམར་སྒྲོལ་མ་ལགས་ལ་ཁྲིམས་ཐག་བཅད་དུས་ནག་ཉེས་ག་རེ་བཙུགས་ཡོད་མེད་དེ་གསལ་བོ་མི་འདུག་ལ། ཁོ་རང་2001་ལོ་ལ་བཙོན་འཇུག་བྱས་ཡིན་དུས་བཙོན་འཇུག་གི་དུས་ཡུན་དེ་ཚང་བའི་རྗེས་ལ་གློད་གྲོལ་ཐོབ་ཡོད་མེད་སྐོར་ལ་གནས་ཚུལ་གསལ་བོ་མི་འདུག། ཐེངས་འདིའི་ང་ཚོའི་ཆབ་སྲིད་བཙོན་པའི་ངོ་སྤྲོད་ཀྱི་ལེ་ཚན་འདི་ཞུས་ཟིན་པ་ཡིན། གཟའ་འཁོར་རྗེས་མའི་ནང་ང་ཚོས་ལྷན་རྒྱས་ཚོ་བོད་ཀྱི་ཆབ་སྲིད་བཙོན་པ་མིའུ་བཟོད་པ་ལགས་དང་འཇིགས་མེད་སྒྲོལ་མ་ལགས་གཉིས་ཀྱི་སྐོར་ངོ་སྤྲོད་ཞུ་རྒྱུ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་འདི་གསན་གཟིགས་གནང་བར་ཐུགས་རྗེ་གནང་། ང་ཚོ་སླར་ཡང་ལེ་ཚན་རྗེས་མའི་ནང་མཇལ་ཡོང་། ལྷན་རྒྱས་བཞུགས་གདན་འཇགས་འོ།